འོ་ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་གློག་བརྙན་ཏན་ཏན་རིམ་པ་ཏན་ཏན་ད་བརྒྱུད་རིམ་འདི་ནས་རིམ་པ་བཞིན་དུ་བཟོ་ཡས་ཀྱི་འཆར་གཞི་ཞིག་ཅིག་ཡོད། འདི་ག་རེ་ཡིན་ཟེར་ན། ད་དེང་སང་གི་དུས་ཚོད་ལ་དེ་ནི་ད་ང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ནས་ཨ་ནི་ཕྱོགས་གཅིག་ནས་ད་ནང་ཆོས་ལ་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་ཅིག་འགྲོ་གི་ཡོད་རེད། ད་ཡོད་རེད་དེ། ཡིན་ན་ཡང་ད་ཁོ་རང་ཚོ་ནས་རེད། ཨ་ནི་དོ་སྣང་བྱེད་མཁན་སུ་ཡིན་ནའི་གང་ལྟར་ནང་ཆོས་ཅིག་ད་དོ་སྣང་ཡོད་རེད་དེ། ཡིན་ན་ཡང་ད་སློབ་གཉེར་ཅིག་ད་ཅིག་སྦྱང་ཅིག་ལྟ་དགོས་ན་ག་པར་ལྟ་དགོས་རེད་ཟེར་འདྲ་བོ། ད་གང་ལྟར་ལྟ་ས་འདྲ་བོ། གཞུང་ཆེན་ནང་ལ་ད་དཔེ་ཆ་ལྟ་དགོས་ན་དེ་ཚོ་གི་ཚིག་དེ་མཁྲེགས་དྲགས་པ་དང་དེ་འདྲ་གི་དཀའ་ངལ་འདྲ་བོ་རེད། དེ་ནས་དེ་མིན་གྱི་ད་སློབ་གཉེར་བྱེད་མཁན་གྱི་དེ་འདྲའི་ད་དགེ་བཤེས་ནི་རེད། དེ་འདྲ་ལ་བཀའ་འདྲི་ཞུ་ན་ཡང་ནི་དགེ་བཤེས་རྣམ་པ་ཚོས་ཀྱི་འགྲེལ་བཤད་སྐྱོན་ཡོན་དེ་ཚོ་ཡང་ཏིས་གཏིང་ཟབ་དྲགས་པ་དང་དེ་འདྲའི་གི་དཀའ་ངལ་གྱིས་ཏག་ཏག་ཅིག་གོ་མ་ཐུབ་པའི་ད་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་འདྲ་དེ་སློབ་གཉེར་གྱི་རིམ་པ་དེ་ཨ་ནི་ད་ནང་ཆོས་དང་འབྲེལ་བའི་ད་ནང་ཆོས་ཀྱི་ནང་གསེས་ཀྱི་ད་དེ་འདྲའི་བརྗོད་གཞི་དེ་འདྲ་ཨ་ནི་མི་འདྲ་བ་མང་པོ་ཅིག་ལ་ཨ་ནི་ངོ་སྤྲོད་འདྲ་བོ་བྱས། ངོ་སྤྲོད་དེ་ཡང་ཨ་ནི་གོ་བ་རགས་པ་རང་སྒང་ནས་མ་གཏོགས་ཨ་ནི་ཅིག་མ་ཞིབ་ཚགས་པོ་དེ་འདྲ་མེད་པ་བྱས། གང་ལྟར་ཡིན་རྒྱུ་གཙོ་བོ་ག་རེ་ཟེར་ན། ཅིག་སྦྱང་བ་ལ་སྦྱང་ཡས་ལ་དང་པོ་སྔོན་ལ་ང་ཚོ་རྒྱབ་ལྗོངས་ཅིག་ད་ཨམ་ཅོག་གསར་བ་མ་ཡིན་པར་རྒྱབ་ལྗོངས་ཅིག་ཡོད་དགོས་ཀྱི་ཡོད་དུས། འོ་དེ་རྒྱབ་ལྗོངས་ཀྱི་ཚུལ་དེ་ལ་དེ་འདྲའི་འབྲེལ་བ་ཅིག་གློག་བརྙན་ད་ངོ་སྤྲོད་རང་གི་གློག་བརྙན་དེ་འདྲ་ཐུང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 ་དེ་འདྲ་བཟོ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡིན། ད་དང་པོ་དེ་ད་ང་ཚོ་ནང་པའི་ཆོས་ཀྱི་ད་བཤད་དོན་དང་པོ་དེ་བསྟན་དོན་དང་པོ་དེ་ད་འགོ་བཙུགས་ཡས་དེ་ནང་པའི་གྲུབ་མཐའ་ཞིག་གི་ཐོག་ནས་ཨ་ནི་ཞུ་ཡས་དེ་འདྲ་ཅིག་ཡིན། ད་ང་ཚོ་ནང་པའི་གྲུབ་མཐའ་བཞི་ལབ་ན། དང་པོ་སྔོན་ལ་ནང་པའི་གྲུབ་མཐའ་ལབ་པ་ལ་གྲུབ་མཐའ་ལབ་ན་ག་འདྲ་ཞིག་ལབ་དགོས་རེད། དེ་རེད་བ། ད་གྲུབ་མཐའ་ཟེར་དེ་ད་ང་ཚོ་དེ་སྒང་དེ་ལ་གྲུབ་མཐའ་གི་དོན་དག་ཅིག་ཞུས་བཞག་ཡོད། ད་འདི་ནང་ལོགས་ལ་ག་རེ་བྲིས་བཞག་པ་རེད་ཟེར་ན། ལུང་རིགས་གང་རུང་ལ་བརྟེན་ནས་ཐག་བཅད་ཅིང་གྲུབ་པའི་དམ་བཅས་པའི་དོན་དེ་ཉིད་རང་གི་བློ་ངོར་ཚུལ་དེ་ལས་གཞན་དུ་བཟླར་མེད་པས་ན་གྲུབ་མཐའ་ཟེར་ཟེར། ད་དོན་དག་རྡོག་རྡོག་ག་རེ་ཟེར་ན། སོ་སོའི་གི་ད་རྒྱུ་མཚན་ལུང་ཁུངས་གཏུགས་ས་ག་རེ་ཡིན་ནའི་རེད། དེ་ལུང་ལ་ད་ང་ཚོ་ནང་པ་ཡིན་ན་ནང་པའི་གི་གཞུང་ལ་ཁུངས་གཏུགས་ཡ་ཡོད་རེད། ཡེ་ཤུ་ཡིན་ན་ཡེ་ཤུ་གི་ད་བསྟན་བཅོས་ད་བའི་བལ་ལ་ཁུངས་གཏུགས་ཡ་ཡོད་རེད། ཁ་ཆེ་ཡིན་ན་ཁ་ཆེ་གི་ཀོ་རན་ལ་ཁུངས་གཏུགས་ཡ་ཡོད་རེད། དེ་ནས་ཡང་དེ་མིན་གྱི་ད་དཔེར་ན་ཇིའུ་སི་ཡིན་ན་ཁོ་རང་ཏོ་ར་ལ་ཁུངས་གཏུགས་ཡ་ཡོད་རེད། ཨ་ནི་རྒྱ་གར་གྱི་ཧིན་དུ་ཡིན་ན་ཧིན་དུ་ནང་ཚན་གྱི་ད་ལྟ་གྲུབ་ཀྱི་ཐོག་ནས་བཤད་དགོས་ན་ད་རིག་བྱེད་གཙོ་བོ་བེ་དཱས་རེད་བ། ད་བེ་དཱན་ཏ། ད་བེ་དཱས་དེ་ཚོ་ལ་ཁུངས་གཏུགས་ཡ་ཡོད་རེད། ད་དེ་ཚོ་ཁུངས་གཏུགས་ཡ་གི་ལུང་མང་པོ་ཡོང་ཆོག་གི་རེད། རིགས་པ་ཡིན་པ་ཡིན་ན་ཡང་སོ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 འི་གི་ཨ་ནི་ཆོས་དང་གང་ཡིན་གྲུབ་མཐའ་ག་རེ་ཡིན་ན་ཡང་ཆོས་གང་དང་གང་ཡིན་ན་ཡང་ཁོ་རང་ཚོ་གི་བཤད་བཞག་རྒྱུ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ཅིག་ཡོང་ཆོག་གི་རེད། བྱས་ཙང་དེ་འདྲའི་གི་ལུང་དང་རིགས་པ་དེ་འདྲ་གང་རུང་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ཨོ་འདི་རེད། འདི་ད་ག་རང་ལ་བདེན་པ་བདེན་རྐྱང་རེད་ལབ་ནས་ཐག་བཅད་བཞག་རྒྱུ་ཅིག་ཡོད་རེད། ཐག་བཅད་བཞག་རྒྱུ་དེ་འདྲའི་གི་ཨ་ནི་ཁས་ལེན་དེ་འོ་ཅིག་ལ་གྲུབ་མཐའ་ཟེར་ལབ་ཀྱི་ཡོད་རེད། ད་ང་ཚོས་དཔེ་ཆ་བཞག་པ་ཡིན་ན། ཨ་ནི་ཨོ་ཁོ་ད་ང་ཚོས་དཔེ་ཆ་བཞག་པ་ཡིན་ན་ནང་པའི་གྲུབ་མཐའ་ནང་ལ་ག་རེ་ཡོང་གི་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། འཇིག་རྟེན་བཀོད་པ་པོ་ཡོད་མ་རེད་ལབ་ཀྱི་ཡོད་རེད། ཨ་ནི་ཕྱི་རོལ་པའི་གི་གྲུབ་མཐའ་ནང་ལ་ད་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་ཕྱི་རོལ་པའི་གྲུབ་མཐའ་ལབ་དུས་ད་ཕྱི་རོལ་པ་ཡོང་པ་མང་ཆེ་ཤོས་འདི་རེད་བ། ཧིན་དུ་ཡིན་ནའི་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་རེད། ཡེ་ཤུ་ཡིན་ནའི་ཁས་ལེན་གྱི་ཡོད་རེད། ཁ་ཆེ་ཡིན་ནའི་ཁས་ལེན་གྱི་ཡོད་རེད། ཨ་ནི་ཇེན་ཡིན་ཇིའུ་སི་ཡིན་ནའི་ཁས་ལེན་གྱི་ཡོད་རེད། ད་དེ་མིན་གྱི་ད་མང་ཆེ་ཤོས་ཅིག་ཁས་ལེན་གྱི་ཡོད་རེད། ནང་པའི་གི་འཇིག་རྟེན་བཀོད་པ་པོ་ཡོད་མ་རེད་ཟེར་གྱི་ཡོད་རེད། ད་དེ་ནང་པའི་གྲུབ་མཐའ་དང་ཕྱི་རོལ་པའི་གི་གྲུབ་མཐའ་གཉིས་ད་ཁོ་རང་ཚོ་གི་གྲུབ་མཐའ་ཟེར་དེ་སོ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 ་གི་ད་ཁས་ལེན་འདྲ་བོ་ཅིག་ཁས་ལེན་དེ་ཡང་ད་ག་སེ་ཨ་ནི་སོ་སོ་ཡིན་རེད་བསམ་བསམ་འདྲ་བོ་མ་ཡིན་པ་ཅིག་ཁུངས་གཏུགས་ས་ཡོད་ཀྱོག་གི་ཁས་ལེན་བརྟན་པོ་ཅིག་ལ་གྲུབ་མཐའ་ཟེར་དེ་འདྲ་བོ་ཞིག་རེད། ད་ཡིན་ན་ད་ནང་པའི་གྲུབ་མཐའ་བཞི་ལབ་ནས་ད་ཡོངས་གྲགས་འདྲ་བོ་ཆགས་ཀྱི་ཡོད་རེད། ནང་པའི་གྲུབ་མཐའ་བཞི་དེ་ག་འདྲས་བྱུང་བ་རེད། ད་དེ་ག་འདྲས་བྱུང་བ་རེད་ལབ་པ་ཡིན་ན། ད་ང་ཚོ་འདི་ནས་སྐད་ཆ་བཤད་ན། དང་པོ་ཐོག་མ་དེ་ལ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཨ་ནི་ད་ང་ཚོ་འཇིག་རྟེན་ད་ང་ཚོ་ཐུན་མོང་གི་བཤད་སྟངས་འདྲ་བོ་བྱས་ན། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྡོ་རྗེ་གདན་ལ་སངས་རྒྱས་ནས་ད་ཆོས་ད་མྱ་ངན་ལས་མ་འདས་ཀྱི་བར་དུ། དགུང་ལོ་80་ལ་མྱ་ངན་ལས་མ་འདས་ཀྱི་བར་དུ་ད་ཆོས་རིམ་པ་མང་པོ་ཅིག་གསུངས་ཡོད་རེད་བ། ཆོས་གསུང་ཡས་དེ་ཡང་དེང་སང་ནང་བཞིན་གྱི་དེ་འདྲའི་མི་མང་པོ་ཞེ་པོ་དེ་འདྲའི་འཁོར། ཨ་ནི་ཡང་ཅིག་ཆོས་ཤེས་ཀྱི་རེད་ཟེར་ཁྱབ་བསྒྲགས་བཏང་ཡས་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་རྒྱུ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡས་དེ་ཨ་ནི་མི་ཉན་མཁན་གྱི་འདོད་པ་དང་ཉན་མཁན་ཁོ་རང་ཚོ་ལ་ཨ་ནི་བསམ་བློ་བཏང་སྟངས་ག་འདྲ་ཞིག་རེད། འདི་ལ་དཔག་པའི་བྱས་ནས་ཨ་ནི་ཆོས་གསུངས་བཞག་རྒྱུ་འདི་བྱུང་གི་ཡོད་རེད་བ། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཆུང་དུས་ནས་ང་ཚོ་ཕ་མས་ཀྱིས་ཨ་ནི་ད་ཕྱི་ལོགས་ལ་ད་སྤུ་གུ་ཆུང་ཆུང་དེ་ནས་ཕྱི་ལོགས་ལ་འགྲོ་བ་ཡིན་ན་བརླག་འགྲོ་གི་རེད་བསམ་ཡས་འདྲ་བོ་དེ་འདྲའི་གི་རྐྱེན་གྱིས་ད་མ་བརླག་ཡས་དང་སྤུ་གུ་དེ་ལ་ལམ་ཁ་ལ་ཉེན་ཁ་མ་ཡོང་བ་དེ་འདྲའི་རྐྱེན་གྱིས་ཨ་ནི་ཕྱི་ལོགས་འགྲོ་ཡས་ཡོད་མ་རེད་ཟེར་འདྲ་བོ་ད་ཞེད་སྣང་སྔོན་བ་འདྲ་བོ་དེ་ཡོང་གི་ཡོད་རེད་བ། བྱས་ཙང་མི་སོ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 ་གི་ འདོད་པ་དང་མི་སོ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 ་གི་བསམ་བློ་བཏང་སྟངས་མི་འདྲ་བ་མི་འདྲ་བ་ཡོད་དུས་དེ་མི་མི་འདྲ་བ་མི་འདྲ་བ་ལ་སྐད་ཆ་མི་འདྲ་བ་མི་འདྲ་བ་མི་འདྲ་བ་དེ་འདྲ་དེ་འདྲ་བཤད་ཀྱི་ཡོད་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཨ་ནི་ཉན་མཁན་གྱི་བསམ་བློ་བཏང་སྟངས་མི་འདྲ་བ་མི་འདྲ་བའི་དབང་གིས་ཆོས་མི་འདྲ་བ་མང་པོ་ཞིག་གསུངས་ཡོད་རེད། ད་གསུངས་ཡོད་རེད་དེ་དེ་ནང་ལོགས་ནས་ཡོངས་གྲགས་ཀྱི་ད་ཆོས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཆེ་ཤོས་དེ་ད་ཆོས་འཁོར་གསུམ་ཟེར་དེ་ར་ད་འཁོར་ལོ་གསུམ་གསུངས་རེད་ཟེར། ད་དང་པོ་དེ་ང་ཚོ་ད་ལྟ་ཝཱ་ར་ཎ་སི་ལ་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར་གསུངས་ཡོད་དེ་ར། གཉིས་པ་དེ་ང་ཚོ་དེ་བྱ་རྒོད་ཕུང་པོ་རི་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་བསྐོར་རེད། གསུམ་པ་དེ་ཨ་ནི་ཡངས་པ་ཅན་ལ་ལེགས་བཤད་ཆོས་འཁོར་བསྐོར་རེད་ཟེར་ནས་ཆོས་འཁོར་རིམ་པ་གསུམ་གསུངས་ཡོད་ར། ད་འདི་ནས་ཨ་ནི་ང་ཚོ་ནང་པའི་གི་གྲུབ་མཐའ་བཞི་འདི་ད་བྱུང་ཡས་དེ་འདི་ནས་འདི་རིམ་པ་གསུམ་ནས་མར་བྱུང་བཞག་པ་དེ་འདྲ་ཞིག་ཡོད་རེད། ད་འདི་ག་འདྲ་བྱུང་གི་རེད་ཟེར་ན་ང་ཚོ་མར་རིམ་པ་བཞིན་དུ་ཞུ་ཡས་ཡིན་པ་ར། དེ་དང་པོ་དེ་ག་རེ་ཟེར་ན་ད་ནང་པའི་གྲུབ་མཐའ་བཞི་ག་རེ་རེད་ཟེར་འདི་ཡོད་དགོས་ར། ད་ནང་པའི་གྲུབ་མཐའ་བཞི་ག་རེ་རེད་ཟེར་ན་དང་པོ་དེ་བྱེ་བྲག་སྨྲ་བ་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་བྱེ་བྲག་སྨྲ་བ་ལ་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ད་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ནས་ད་ནི་དཔེ་ཆ་ཅིག་ད་བསྟན་བཅོས་ཅིག་རེད། བྱེ་བྲག་བཤད་མཛོད་ཆེན་མོ་ཟེར་བསྟན་བཅོས་འདི་གཙོ་བོ་ཁུངས་གཏུགས་ནས་འདི་གི་རྗེས་སུ་འབྲང་མཁན་དེ་ཚོ་ལ་བྱེ་བྲག་སྨྲ་བ་ཟེར། ད་དེ་བྱེ་བྲག་བཤད་མཛོད་ཆེན་མོ་ཟེར་བསྟན་བཅོས་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། བྱེ་བྲག་བཤད་མཛོད་ཆེན་མོ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་དགྲ་བཅོམ་པ་དེ་འདྲ་500ཨ་ནི་སོ་སོ་རྡོག་རྡོག་རུག་རུག་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་ཆ་ཚང་གི་ད་འདི་ད་ག་རང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་རེད་ད་ཟེར་ནས་ཁོ་རང་ཚོ་གི་ཆ་ཚང་མཉམ་དུ་བྱས་ནས་གཅིག་མཐུན་བྱས་ནས་གཅིག་མཐུན་རེད་ཆ་ཚང་མཉམ་དུ་བྱས་ནས་ཨ་ནི་རྩོམ་བྱ་རྒྱུ་གི་བསྟན་བཅོས་ཅིག་རེད། བསྟན་བཅོས་ཅིག་རེད་ཟེར་ད་ང་ཚོ་འདི་བཤད་ཀྱི་ཡོད་རེད། ཡིན་ན་དེ་འདྲས་ཀྱི་བསྟན་བཅོས་བྱེ་བྲག་བཤད་མཛོད་ཆེན་མོ་ཟེར་བསྟན་བཅོས་འདི་གཙོ་བོ་ཁུངས་གཏུགས་ནས་འགྲོ་མཁན་གྱི་ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་འདི་ལ་བྱེ་བྲག་སྨྲ་བ་ཟེར་འདི་ཟེར་གྱི་ཡོད་རེད། དེ་ནས་གཉིས་པ་འདི་མདོ་སྡེ་པ། མདོ་སྡེ་པ་ཟེར་ལབ་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འམ་ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གསུངས་བཞག་གི་མདོ་འདི་གཙོ་བོ་བྱས་ནས་ཁས་ལེན་མཁན་ཞིག་ཡོད་རེད། དེ་མ་ཡིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཨ་ནི་དཔེར་ན་ད་ཁྱེད་རྒྱ་གར་གྱི་མཁས་པ་ཆེན་པོ་མང་པོ་ཡོད་རེད། ནང་པའི་མགོན་པོ་ཀླུ་སྒྲུབ་དང་ཡོད་རེད། ད་འདི་འདྲ་བའི་མཁས་པ་ཆེན་པོ་མང་པོ་ཡོད་རེད། ཁོ་རང་ཚོ་གི་གསུང་དེ་ཚོ་གཙོ་བོ་མ་བྱས་པ་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་རང་གཙོ་བོ་ཡིན། འདི་ན་གང་གསུངས་པ་འདི་མ་གཏོགས་གཞན་པ་ང་ཚོ་ཁས་ལེན་གྱི་མེད་ཟེར་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་གཙོ་བོ་བྱས་ནས་ཁས་ལེན་མཁན་གྱི་ཨ་ནི་གྲུབ་མཐའ་སྨྲ་བ་དེ་ལ་མདོ་སྡེ་པ། ད་དེ་ང་ཚོ་མིང་ཁོ་རང་ཚོ་ནི་ཧ་གོ་གི་ཡོད། བྱེ་བྲག་སྨྲ་བ། སྨྲ་བ་ཟེར་ནི་ལབ་པ་ཟེར་བ་ར། བྱེ་བྲག་ལབ་པ། ག་རེ་ལབ་པ་ལབ་ན་བྱེ་བྲག་བཤད་མཛོད་ཆེན་མོ་ཟེར་བསྟན་བཅོས་འདི་གི་ནང་ལོགས་ཀྱི་ད་བསྟན་དོན་ལ་འདི་གི་བརྗོད་དོན་འདི་གཙོ་བོ་ལབ་མཁན་ཡིན་པའི་ཆ་ནས་བྱེ་བྲག་སྨྲ་བ། མདོ་སྡེ་པ་ལབ་དུས་ཙམ་པ་ལ་སངས་རྒྱས་ཀྱི་མདོ་གཙོ་བོར་ཟིན་པའི་ནི་གང་ཟག་སྡེ་ཚན་འདི་ཚོ་ལ་མདོ་སྡེ་པ། ད་དེ་གཉིས་ཀྱི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་གཉིས་གཉིས་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་ལབ་ཀྱི་ཡོད་རེད། ད་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་བྱས། ད་དེ་མ་ཡིན་པའི་མིང་གཞན་པ་དེ་ད་ཉན་ཐོས་སྡེ་པ་ཟེར་ནས་དེ་འདྲའི་ཡ་ཐ་སྙད་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ད་ཁོ་གཉིས་གཉིས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་གཙོ་བོ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལོ་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་འཁོར་ལོ་དང་པོ་དེ་གཙོ་བོ་རྗེས་སུ་འབྲང་མཁན་ཅིག་རེད། བདེན་བཞིའི་ཆོས་འཁོར་དེ་གཙོ་བོ་རྗེས་སུ་འབྲང་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ནི་ད་འདི་བྱས་ལ་ཨ་ནི་ད་དེ་འདྲའི་ཞིག་ནས་ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཨ་ནི་ད་རྒྱུན་རིང་པོ་ཞིག་རིང་ལ་ཉན་ཐོས་སྡེ་པའི་གི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་གྲུབ་མཐའ་འདི་དར་ཁྱབ་ཤུགས་ཆེན་པོ་ཞེ་པོ་བྱས། དེ་ཤུགས་ཆེན་པོ་ཞེ་པོ་བྱས་པའི་དབང་གིས་ཐེག་ཆེན་གྱི་ཨ་ནི་སྡེ་སྣོད་དེ་ཚོ་འདི་བར་ལ་དཔེ་ཉམས་པ་རེད། ཨ་ནི་འདི་ཉམས་པ་མ་ཟད་བར་སྐབས་གཅིག་ནས་ཨ་ནི་ཐེག་ཆེན་གྱི་གཞུང་དེ་ཚོ་སངས་རྒྱས་ཀྱི་ཨ་ནི་གསུང་རྒྱུ་མ་རེད། ཁོ་རང་རྒྱ་གར་གྱི་མཁས་པ་ཁོ་རང་ཚོས་ཁོ་རང་ཚོ་སོ་སོ་གི་རང་བཟོ་བཟོས་བཞག་ཡོད། ཁོ་རང་ཚོ་ད་ག་ཚོད་རྩོམ་བཞག་རྒྱུ་ཞིག་རེད་མ་གཏོགས་སངས་རྒྱས་ཀྱི་གསུང་མ་རེད་ལབ་ནས་དེ་འདྲས་ཀྱི་ཡང་ནི་སྐད་ཆ་ཤུགས་ཆེན་པོ་ཁྱབ་པ་དེ་འདྲ་བྱུང་ཡོད་རེད། དེ་ནས་ཕྱིས་སུ་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་གི་མ་འོངས་པ་ལོ་དེ་འདྲའི་ཅིག་ལ་ཨ་ནི་མི་མཁས་པ་དེ་འདྲའི་ཞིག་ཡོང་གི་རེད་ཟེར་ནས་ལུང་བསྟན་བཞག་རྒྱུ་གི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཁོ་གཉིས་གཉིས་ཀྱིས་ཨ་ནི་གཙོ་བོ་ཐེག་ཆེན་གྱི་བསྟན་པ་ཉམས་པ་འདི་ཨ་ནི་ཡང་སླར་གསོ་གནང་ནས་ཉམས་པ་སླར་གསོ་མཛད་པ་རེད། ད་དེ་འདྲས་ཀྱི་དེ་ནས་བཟུང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཀྱིས་ཨ་ནི་ཐེག་ཆེན་གྱི་གཞུང་དེ་ཚོ་ཉམས་པ་སླར་གསོ་བྱས་ནས་བཟུང་ནས་ཨ་ནི་ཐེག་ཆེན་གྱི་བསྟན་པ་དེ་དཔེ་ཞེ་པོ་ཅིག་ཨ་ནི་དར་ཞིང་རྒྱས་པ་ཆགས་པ་རེད་ཟེར་ར། དེ་ནི་ད་དེ་འདྲས་ཆགས་པ་ཡིན་ན་དེ་ནི་ད་ང་ཚོ་ད་འདི་རྗེས་ལ་ག་རེ་བྱུང་ཟེར་ན་སེམས་ཙམ་པ། འདི་སེམས་ཙམ་པ་ཟེར་ཡ་དེ་འཕགས་པ་ཐོགས་མེད་ཀྱིས་གཙོ་བོ་ག་རེ་ལབ་ན་ས་སྡེ་ལྔ་དང་སྡོམ་རྣམ་གཉིས་ཟེར་ནས་བསྟན་བཅོས་མི་འདྲ་བ་བདུན་མཛད་རེད། འོ་འདི་བདུན་མཛད་ནས་ཨ་ནི་ཤིང་རྟའི་སྲོལ་འབྱེད་པ་ལབ་ན་ད་ཡིན་རྒྱུ་ཨ་ནི་ད་ཤིང་རྟའི་སྲོལ་འབྱེད་ཟེར་ཐ་སྙད་དེ་ཕྱོགས་གཅིག་ནས་ཡང་སེ་ཡང་སེ་ཡོང་བསྡད་ཅིག་རེད། དེ་ག་རེ་ཟེར་ན་ང་ཚོ་ལམ་ཁ་ཅིག་ལ་ཨ་ནི་ང་ཚོ་ཤིང་རྟ་ལབ་ན་སྔོན་མ་ང་ཚོ་འདི་རྟ་ག་རི་ལབ་ཀྱི་ར། ང་ཚོ་དེ་རྟ་ག་རི་ཟེར་དེ་ལབ་ཀྱི་ཡོད་རེད། ཤིང་རྟ་འདི་ནི་འཁོར་ལོ་འདི་ནི་ལམ་ཁ་ཅིག་ལ་ག་དུས་ནས་འདིར་ཀྱང་ཡང་འགྲོ་བསྡད་པ་ཡིན་ན་དེ་བར་དུ་བ་ཞིག་ནི་ལམ་ཁ་འདྲ་བོ་ཅིག་ཆགས་འགྲོ་གི་འདུག་འོ་འདི་འདྲའི་འདྲ་བོ་ནི་ལམ་ཁ་འདི་ག་ནས་མི་གཞན་པ་འགྲོ་ཡ་ཡོང་གི་ར། ཡིན་རྒྱུ་དང་པོ་འགོ་བཙུགས་མཁན་འདྲ་བོ་དེ་རེད། ད་ཡིན་རྒྱུ་འཕགས་པ་ཐོགས་མེད་ཀྱིས་ས་སྡེ་ལྔ་དང་སྡོམ་རྣམ་གཉིས་ལབ་ནས་བསྟན་བཅོས་ཆེན་པོ་ བདུན་མཛད་བཞག་རྒྱུ་འདི་གི་ཨ་ནི་རྗེས་སུ་འབྲང་མཁན་གྱི་ཨ་ནི་འདི་གཙོ་བོ་བྱས་ནས་རྗེས་སུ་འབྲང་མཁན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་ལ་སེམས་ཙམ་པ། དེ་ནི་ཨ་ནི་སེམས་ཙམ་པ་ཁོ་རང་ཚོ་གི་ད་ཨ་ནི་ད་ཁོ་རང་ཚོ་གི་ད་ཁས་ལེན་འདྲ་བོ་ཅིག་ཐུན་མོང་མ་ཡིན་པ་ཟེར་ནས་རེད། ཁས་ལེན་གཙོ་བོ་དེ་ག་རེ་ཟེར་ན་སྐད་གྲགས་ཆེ་ཤོས་འདྲ་བོ་དེ་ད་ཆོས་ཐམས་ཅད་ཅ་ལག་འཛམ་བུ་གླིང་ན་ཡོད་བཞག་རྒྱུ་གི་ཅ་ལག་ག་རེ་ཡོད་ནས་དེ་ཆ་ཚང་སོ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 ་བསམ་བློ་གིས་ཕར་ཨ་ནི་བཟོས་བཞག་རྒྱུ་ཞིག་རེད་མ་གཏོགས་ཁོ་རང་ངོས་ནས་ཨ་ནི་བསམ་བློ་ལས་སེམས་ལས་ཕར་ཕྱི་རོལ་དུ་ཕར་ལོགས་ལ་ཡོད་མ་རེད། བྱས་ཙང་བསམ་བློ་གིས་བཟོས་བཞག་རྒྱུ་ཞིག་རེད་དེ་ལབ་དགོས་ཡོད་རེད། བྱས་ཙང་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ། དོན་དག་ག་ལབ་ན་བྱས་ཙང་ང་ཚོ་བསམ་བློ་གིས་བཟོས་བཞག་རྒྱུ་ཞིག་རེད་ཟེར་དེ་ལབ་ཀྱི་ཡོད། བྱས་ཙང་ཁོ་ཚོ་ལ་འདི་ལབ་ཀྱི་ཡོད་རྒྱུ་མཚན་གྱིས་སེམས་ཙམ་པ་ཟེར་འདི་བེད་སྤྱོད་བཏང་གི་ཡོད་རེད། ད་འདི་ཡི་སེམས་ཙམ་པ་ཟེར་དེ་གྲུབ་མཐའ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་གསུང་ཆོས་ལ་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ག་རེ་ལ་ཁུངས་གཏུགས་པ་རེད་ཟེར་ན་འཁོར་ལོ་ཐ་མ་ལ་ཁུངས་གཏུགས་པ་རེད། ང་ཚོ་མཚན་ཉིད་མེད་པ་ཅིག་ལེགས་པར་ཕྱེ་བའི་ཆོས་འཁོར་ཟེར་གྱི་ཡོད། འོ་ནི་འཁོར་ལོ་ཐ་མ་ལ་ཁུངས་གཏུགས་པ་རེད། ཡིན་ད་དབུ་མ་པ་ཟེར་ཡ་དེ་རེད་ད། ཡིན་ན་དབུ་མ་པ་ཟེར་ལབ་པ་ཡིན་ན་ཨ་ནི་ག་རེ་རེད་ལབ་ན་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་དབུ་མ་རིགས་ཚོགས་དྲུག་ལབ་ནས་བསྟན་བཅོས་མི་འདྲ་བ་དྲུག་ཡོད་རེད། དེ་དབུ་མ་རིགས་ཚོགས་དྲུག་མཛད་ནས་འདི་གི་རྗེས་སུ་འབྲང་བཞག་མཁན་གྱི་ཨ་ནི་ནང་པའི་གི་གྲུབ་མཐའ་སྨྲ་བ་དེ་ལ་དབུ་མ་པ། ཨ་ནི་དབུ་མ་པ་ཟེར་དེ་ག་འདྲ་ཟེར་ན་ད་དེང་སང་ད་ང་ཚོ་ནམ་རྒྱུན་ནས་ད་ནང་པའི་ཆོས་ལ་ཡོངས་གྲགས་ལ་ད་ཆོས་ཐམས་ཅད་བདེན་པར་ཡོད་མ་རེད་ད་ད་པ་ད་སྐུ་མདུན་གྱིས་ཡང་སེ་ཡང་སེ་ཨ་ནི་གསུང་ཆོས་ལ་དེ་ནས་གསུང་གི་ཡོད་རེད་བ། ད་སྟོང་ཉིད་ཟེར་ད་ང་ད་ཚེ་འགྲོ་ན་རྙེད་ཡོད་མ་རེད་ཟེར་ཞུ་བ་མཛུབ་གུ་བཙུགས་ན་རྙེད་ས་ཡོད་མ་རེད་ཟེར་དེ་ད་དབུ་མའི་ལྟ་བ་ཟེར་དེ་ད་དབུ་མ་པ་ང་ཚོ་ནང་པའི་གྲུབ་མཐའ་བཞི་གི་ནང་ལོགས་ནས་དབུ་མ་པ་ཟེར་ད་འདི་གི་ཨ་ནི་ལྟ་བ་དེ་ཆགས་ཀྱི་ཡོད་རེད། ད་ཁོ་ཚོས་ད་མིང་དབུ་མ་པ་ཟེར་མིང་གཞན་པ་ཅིག་ཁོ་ཚོ་ལ་ག་རེ་ཡོད་ཟེར་ན། ཨ་ནི་ངོ་བོ་ཉིད་མེད་པར་སྨྲ་བ་ཟེར། ངོ་བོ་ཉིད་མེད་པར་སྨྲ་བ་ག་རེ་ཞིག་ལབ་དགོས་ལབ་ན། ད་འཛམ་བུ་གླིང་ནང་ན་ད་ཅ་ལག་ཡོད་དོ་ཅོག་ག་རེ་ཡིན་ནའི་ཆ་ཚང་ཁོ་རང་ངོ་བོ་ཉིད་ཀྱིས་ཡོད་མ་རེད་ཟེར། ངོ་བོ་ཉིད་ཀྱིས་ཡོད་མ་རེད་ཟེར་ན་ཁོ་རང་ངོས་ནས་སྒྲུབ་བྱེད་རྒྱུ་ཅི་ཡང་ཡོད་མ་རེད་ལབ་ཀྱི་ཡོད་རེད་བ། དེ་ཁོ་རང་ངོས་ནས་སྒྲུབ་བྱེད་རྒྱུ་ཅི་ཡང་མེད་དུས་ཙམ་པ་ལ་ཨ་ནི་ངོ་བོ་ཉིད་མེད་པར་སྨྲ་བ་ཟེར་མིང་འདི་ཐོབ་ཀྱི་ཡོད་རེད། ཨ་ནི་འདི་འདྲ་དབུ་མ་པ་ཟེར་ཡང་རེད། ཡང་ན་ངོ་བོ་ཉིད་མེད་པར་སྨྲ་བ་ཁོ་རང་ཚོ་གིས་སངས་རྒྱས་ཀྱི་ཨ་ནི་གསུང་ག་བ་ལ་གཙོ་བོ་ཁུངས་གཏུགས་ཡོད་ཟེར་ན་གཙོ་བོ་འཁོར་ལོ་བར་པ་ལ་མཚན་ཉིད་མེད་པའི་ཆོས་འཁོར་དེ་ལ་ཁུངས་གཏུགས་ཡོད་རེད། ད་ངོ་བོ་དབུ་མ་པ་ཟེར་རེད་ནས་རེད། ངོ་བོ་ཉིད་མེད་པར་སྨྲ་ཟེར་ཁོ་རང་ནང་གསེས་ལ་ཡང་ཕྱིས་སུ་ནང་གསེས་ལ་ཡང་མི་འདྲ་བ་གཉིས་བྱས་ནས་གཙོ་བོ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་བསྟན་བཅོས་དེ་འདྲ་མཛད་ནས་འདི་གི་རྗེས་སུ་འབྲང་མཁན་དེ་ལ་དབུ་མ་རང་རྒྱུད་པ་དང་། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཡང་དེ་འདྲའི་བསྟན་བཅོས་དེ་འདྲ་མཛད་ནས་འདི་གི་རྗེས་སུ་འབྲང་མཁན་དེ་ལ་དབུ་མ་ཐལ་འགྱུར་བ་ཟེར་ནས་ད་དབུ་མ་ཐལ་རང་གཉིས་ཟེར་འདི་དེ་འདྲ་བཞིན་བྱུང་བ་རེད། ད་གང་གི་ཁ་སང་ང་ཚོ་དང་པོ་འགོ་བཙུགས་ས་གི་དེ་འདྲ་བྱུང་བ་ཡིན་ན་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་གསུངས། ཆོས་ལ་བདེན་བཞིའི་ཆོས་འཁོར། མཚན་ཉིད་མེད་པའི་ཆོས་འཁོར། ལེགས་བཤད་ཆོས་འཁོར་ཞེས་གསུངས་ར། ད་དང་པོ་བདེན་བཞིའི་ཆོས་འཁོར་ཟེར་དེ་སྐབས་སུ་འདི་གཙོ་བོ་ཁུངས་གཏུགས་མཁན་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བྱས། མཚན་ཉིད་མེད་པའི་ཆོས་འཁོར་ཟེར་འདི་གཙོ་བོ་ཁུངས་གཏུགས་མཁན་དེ་ལ་ཨ་ནི་དབུ་མ་པ་ལབ་ནས་རེད། ངོ་བོ་ཉིད་མེད་པར་སྨྲ་བ་ཟེར་དེ་བྱས། ལེགས་བཤད་ཆོས་འཁོར་ཟེར་འདི་གཙོ་བོ་ཁུངས་གཏུགས་མཁན་དེ་ལ་སེམས་ཙམ་པ་ཟེར་ལབ་ཀྱི་ཡོད་ར། ད་ང་ཚོ་ཆོས་འཁོར་གསུམ་ཟེར་འདི་ང་ལ་འགྲེལ་བཤད་མདོར་བསྡུས་འདྲ་བོ་ཞིག་ལབ་ན། ད་བདེན་བཞིའི་ཆོས་འཁོར་ཟེར་དེ་ང་ཚོ་ཡོངས་གྲགས་ཀྱི་ད་བདེན་པ་བཞི་བདེན་པ་བཞི་ཟེར་ད་ག་རང་རེད། ད་བདེན་པ་བཞི་གསུངས་ཡོང་དུས་ཙམ་པ་ལ་ཨ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་གསུངས་ནས་གཅིག་ཡོད་རེད། གཅིག་ཡོད་ཡོད་འདྲ་བོ་ཞིག་གསུངས་ཤག་རེད་བ། ཆ་ཚང་ཡོད་ཡོད་འདྲ་བོ་ཞིག་ཨ་ནི་འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་དུས་ཙམ་པ་ལ་ཅི་ཡང་ཡོད་ཅ་ལག་གང་ཡང་མཚན་ལ་རྙེད་ཡོད་མ་རེད་ཟེར་དེ་འདྲ་འདྲ་བོ་གསུངས་ཤག་རེད་བ། ད་མི་ཚོ་དོགས་པ་ད་སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་མང་པོ་ཞིག་ད་ག་རེ་གསུང་གི་ཡོད་ན་ཟེར་ན་མགོ་མ་ཚོས་ནས། གང་ཡིན་ཟེར་ན་འཁོར་ལོ་དང་པོའི་སྐབས་སུ་མང་པོ་ཞིག་ཡོད་ཡོད་ཡོད་གསུང་གི་འདུག་འཁོར་ལོ་བར་པ་གསུང་དུས་ཙམ་པ་ལ་ཡང་མང་ཆེ་མེད་མེད་མེད་གསུང་གི་འདུག་ད་ག་རེ་ཡོད་རེད་ཡོད་མ་རེད་ལབ་ནས་སྐད་ཆ་དྲིས་དུས་འཁོར་ལོ་གསུམ་པ་གསུངས་ནས་ད་ཨ་ནི་ཡོད་གསུང་བས་དེ་ཨ་ནི་འདི་ཨ་ནི་རྒྱུ་མཚན་འདི་ལ་རྒྱུ་མཚན་འདི་བྱས་ནས་ཡོད་གསུང་བ་ཡིན། མེད་མེད་མེད་གསུང་བས་དེ་རྒྱུ་མཚན་འདི་བྱས་ནས་མེད་མེད་མེད་གསུང་བ་ཡིན་ཟེར་ནས་དེ་ནི་སོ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 ་ལེགས་པར་སོ་སོ་སོ་ཆ་ཕྱེ་བཞག་པ་རེད། དེ་ཆ་ཕྱེ་བའི་རྒྱུ་མཚན་གྱིས་ལེགས་པར་ཕྱེ་བའི་ཆོས་འཁོར་ཟེར་ད་ལོགས་ཀ་བྱས་དེ་འདྲ་བྱེད་དགོས། ད་དེ་བྱེད་དུས་ད་ང་ཚོ་ནང་པའི་གྲུབ་མཐའ་བཞི་ཟེར་ད་ཡོངས་གྲགས་ད་དེ་འདྲ་བོ་ཞིག་རེད། ད་ངོ་སྤྲོད་འདྲ་བོ་ཅིག་བྱེ་བྲག་སྨྲ་བ། མདོ་སྡེ་པ། ཨ་ནི་དབུ་མ་པ། སེམས་ཙམ་པ་ལབ་ནས་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ལབ་ནས་རེད། ཡང་ན་ངོ་བོ་ཉིད་མེད་པར་སྨྲ་བ་ཟེར་ད་ནང་པའི་གྲུབ་མཐའ་བཞི་ཟེར་དེ་རེད། ད་འདི་ཡིན་པ་ཡིན་ན་ཨ་ནི་འདི་བཞི་ཀ་གི་ད་ཁས་ལེན་འདྲ་བོ་ལ་འཛིན་མཚམས་འདྲ་བོ་གཙོ་བོ་འདི་ཚོ་ལྟ་བའི་གི་ད་གནད་མཐར་ཐུག་དེ་ཚོ་འདི་བཞི་ཀ་ནང་ལོགས་ལ་ཅིག་ལོགས་ཀ་ལོགས་ལོགས་ཀ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་ག་བ་ལ་གཞི་འཛིན་དགོས་ཀྱི་རེད་ཟེར་ན། ད་ནང་པའི་གྲུབ་མཐའ་བཞི་གི་ནང་ལོགས་ལ་ད་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དངོས་གནས་ངོ་མ་དེ་ཁུངས་གཏུགས་ས་ངོ་མ་དེ་སངས་རྒྱས་གསུང་ངོ་མ་དེ་གང་དེ་རེད་ཟེར་ན་ད་དབུ་མ་པའི་གི་ལྟ་བ་དེ་ཡིན། ངོ་བོ་ཉིད་མེད་པའི་ལྟ་བ་དེ་ཡིན། དེ་ཡིན་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རིམ་པ་བཞིན་དུ་ང་ཚོ་དཔེར་ན་འཛིན་གྲྭ་དཔེར་ན་ང་ཚོ་མཐོ་རིམ་སློབ་གྲྭའི་གི་སློབ་ཚན་ཅིག་བཤད་པ་ལ་དང་པོ་སྔོན་ལ་གཞི་རིམ་སློབ་གྲྭའི་གི་སློབ་ཚན་དེ་ཚོ་ཤེས་དགོས་ཀྱི་ཡོད་ར། བྱས་ཙང་ང་ཚོ་མཐོ་རིམ་སློབ་གྲྭའི་གི་སློབ་ཚན་དེ་ཚོ་ཤེས་ཡ་ལ་གཞི་རིམ་སློབ་གྲྭའི་གི་སློབ་ཚན་དེ་ཚོ་ཧ་མ་གོ་ན་མཐོ་རིམ་སློབ་གྲྭའི་གི་སློབ་ཚན་དེ་ཚོ་ཧ་གོ་ཡ་གི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ར། དེ་ནང་བཞིན་གྱི་དབུ་མའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་ཟེར་ནས་རེད། ནང་པའི་ལྟ་བ་ མཐར་ཐུག་དེ་ཧ་གོ་བ་ལ། དེ་ནང་པའི་ལྟ་བ་མཐར་ཐུག་དེ་ཧ་གོ་བ་ལ། ནི་སྔོན་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་གི་ལྟ་བ་ཡག་པོ་ཧ་མ་གོ་ན་ནང་པའི་ལྟ་བ་མཐར་ཐུག་དེ་ཧ་གོ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་གྲུབ་མཐའ་འོག་མ་ལབ་དེ་ནི་རེད། ཡང་ན་བྱེ་བྲག་སྨྲ་བ་མདོ་སྡེ་པ་དང་སེམས་ཙམ་པ་འདི་ཚོ་གི་ལྟ་བ་དེ་ཚོ་དབུ་མའི་ལྟ་བ་ཤེས་ཡ་ལ་ཕན་ཆེན་པོ་ཐོགས་ཀྱི་ཡོད་རེད། བྱས་ཙང་རིམ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་དཔེར་ན་འདི་ཚན་རིག་དང་འབྲེལ་བ་བཤད་ན་ང་ཚོ་རྡུལ་ཕྲན་གྱི་སྐོར་ལ་སྦྱང་གི་རེད་བ། ང་ཚོ་སྔོན་མ་རྡུལ་ཕྲན་གྱི་སྐོར་ལ་ཤེས་ཡོང་དུས་ཙམ་པ་ལ་རྡུལ་ཕྲན་གྱི་བཀོད་པ་ཞིག་ཡོད་རེད། ཨེ་ཊོམ་གྱི་བཀོད་པ་འདི། བཀོད་པ་འདི་དེང་སང་གི་བཀོད་པ་ངོ་མ་འདི་ག་འདྲ་ཡིན་པ་འདི་ང་ཚོ་ད་སློབ་གྲྭ་ལ་ཀློག་དེབ་ནང་ལ་བསླབ་པའི་གི་རི་མོ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཇོན་ཌལ་ཊོན་གྱི་བཀོད་པ་དེ་ཡིན་ནའི་རེད། དེ་ཚོ་ཏག་ཏག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཨ་ནི་སྦྱང་ཡང་སྦྱང་གི་ཡོད་རེད། སྦྱང་དགོས་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁོ་དབུ་མའི་ལྟ་བ་དེ་ཡག་པོ་ཧ་གོ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་དབུ་མའི་ལྟ་བ་ཟེར་ཡ་དེ་གལ་ཆེན་པོ་ཆགས། ཨ་ནི་དེ་གྲུབ་མཐའ་བཞི་དེ་གལ་ཆེན་པོ་ཆགས་དགོས་རྒྱུ་མཚན་འདི་རེད། དེ་ནི་ད་མཐའ་མ་དེ་ལ་ད་ཨ་ནི་མཇུག་མ་རྫོགས་སྔོན་འདི་གཅིག་དེ་གནད་འགག་ཆེན་པོ་ཆགས་དགོས། ད་གུང་ཐང་རིན་པོ་ཆེ་གི་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་ཡ་དེ་དཔེ་ཆ་དེ་གི་ནང་ལ་ག་རེ་གསུངས་ཡོད་ཟེར་ན། ཨ་ནི་གྲུབ་མཐའ་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མའི་གྲུབ་མཐའ་ཐུན་མོང་མ་ཡིན་པ་རྣམས་འགོག་པར་བྱེད་ཀྱང་། ག་རེ་ཟེར་ན། གྲུབ་མཐའ་འོག་མ་འོག་མ་ལས་གོང་མ་གོང་མ་ད་གྲུབ་མཐའ་བྱེ་བྲག་སྨྲ་བ་རེད། མདོ་སྡེ་པ་རེད། སེམས་ཙམ་པ་དེ་ཚོ་གི་ཐུན་མོང་མ་ཡིན་པའི་ཁས་ལེན་དེ་ཚོ་དབུ་མའི་གི་གཞུང་ནས་ཤེས་ཡོང་དུས་ཙམ་པ་ལ་འོག་མ་དེ་ཚོ་ཨ་ནི་གནས་ལུགས་མཐར་ཐུག་མ་ཡིན་པ་ཨ་ནི་ཅི་ནོར་བ་ཡིན་པ་དེ་ཧ་གོ་གི་རེད། ཧ་བཀག་གི་རེད། ཧ་གོ་གི་རེད། ཡིན་ན་ཡང་ཨ་ནི་དབུ་མའི་གི་ལྟ་བ་འདི་གིས་ག་རེ་ཕན་གྱི་ཡོད་ཟེར་ན། དབུ་མའི་ལྟ་བ་ཤེས་པ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པའི་ལྟ་བ་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་འདི་གྲུབ་མཐའ་འོག་མ་རེད་ལབ་ནས་གཡུག་བཞག་ཡ་དེ་བྱེད་ཡ་ཡོད་མ་རེད་ཟེར་ནས་དེ་ཡང་ཁོ་བསླབ་བྱ་འདྲ་བོ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ད་ནང་པའི་གི་གྲུབ་མཐའ་བཞི་ལབ་ཡོང་དུས་ཙམ་པ་ལ་འོ་འདི་ཚོ་རེད། ད་ང་ཚོ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་བྱས། ཨ་ནི་ཁོ་རང་ཚོ་གི་ཁུངས་གཏུགས་ས་ཀྱི་མདོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་རིམ་པ་གསུམ་དེ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་རིམ་པ་གསུམ་ལབ་ནས་མ་ལ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆགས་ཀྱི་ཡོད་ར། དེ་ཙང་འདི་རིམ་པ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ནང་པའི་གྲུབ་མཐའ་བཞི་ཟེར་ནས་དོན་དག་རྡོག་རྡོག་འདི་ཡིན། འོ་འདི་ལ་ཨ་ནི་ད་མཚམས་བཞག་ཡ་ཅིག་བྱས། དེ་ནི་དེ་མིན་གྱི་ཡང་རྣམ་པ་ཚོ་ལ་ཡང་ནང་པའི་ཆོས་ཀྱི་ནང་ལོགས་ནས་ཡང་ཅིག་ཤེས་དགོས་པའི་འདི་ཅིག་ཤེས་དགོས་ཀྱི་འདུག་ཨ་ནི་འདི་ཅིག་ཤེས་ཡ་ན་གལ་ཆེན་པོ་འདུག་ཟེར་དེ་འདྲ་ཡོད་ན་ཨ་ནི་ངེས་པར་དུ་དེ་ཅིག་གསུང་གནང་རོགས་གནང་། ཨ་ནི་བ་ལ་གསུང་གནང་རོགས་གནང་། ཨ་ནི་གསུང་ཡོང་དུས་ཙམ་པ་ལ་ངེད་ཀྱིས་ཨ་ནི་གང་ཐུབ་ཐུབ་ཀྱིས་ཡང་འདི་ལ་བརྟེན་ནས་ཨ་ནི་ཅིག་ཡང་བི་ཌིའོ་བཟོ་ཡ་དང་ཡིན་ནའི་གློག་བརྙན་བཟོ་ཡ་དེ་འདྲ་ཨ་ནི་ཅིག་གང་ཐུབ་ཐུབ་ཀྱིས་གོ་བ་ལས་སླ་བོ་ཡོང་བ་དང་ཕན་ཐོགས་ཡ་གི་དེ་འདྲའི་འབད་བརྩོན་བྱེད་ཀྱི་ཡིན། འོན་ཏེ་དེ་བཞིན་ཐུགས་རྗེ་ཆེ་གནང་།